ཨོ་རྣམ་པ་ལྷན་རྒྱས་བཀྲ་ཤིས་བདེ་ལེགས། ད་དོན་དག་གལ་ཆེན་པོ་གཅིག་གི་སྒང་ལ་ད་དེ་རིང་དེ་སྐད་ཆ་མ་བཤད་ཐབས་མེད་ཆགས་སོང་། ག་རེ་ཟེར་ན་ད་ཁ་རྩང་དེ་རིང་འགྲོ་བཞིན་པ་གི་གྲོས་ཚོགས་འདིའི་ནང་ལ་ཆོས་བརྒྱུད་སྤྱི་འཐུས་ངོ་ཚ་མེད་རྒྱུ་ཡོན་ཏན་མེད་རྒྱུ་དེ་འདྲའི་མི་གཅིག་གིས་ཨ་ནི་ང་ཚོ་གི་བཙན་བྱོལ་བོད་མིའི་བཅའ་ཁྲིམས་རྡོག་རོལ་བཏང་། གོང་ས་མཆོག་ལ་ཕུལ་བཞག་ཡོད་རྒྱུ་གི་དམིགས་བསལ་གྱི་སྐུ་དབང་དེ་ཚོ་ཡང་རྩིས་མེད་རྡོག་རོལ་བཏང་ཡག་གི་རྣམ་འགྱུར་བསྟན་ནས་ཡོང་གི་ཡོད་རྒྱུ་དེ་ཚོ་ཧ་ལས་པ་ཚབས་ཆེན་རེད་ཟེར་ནས་ཞུ་སྙིང་བྲོ་སོང་། ད་ག་འདྲ་ཟེར་རེད་ལབ་ཡིན་ན་ཁ་རྩང་གྲོས་ཚོགས་ནང་ལ་ཨ་ནི་ངོ་ཚ་མེད་རྒྱུ་ཡོན་ཏན་མེད་རྒྱུ་ལ་རྒན་དེ་གིས་ལྷ་རྒྱ་རི་ཟེར་བ་འདི་ཧ་ལས་པ་ཅིག་རེད། ང་ཚོ་བོད་དང་བོད་མིའི་ངོ་བོ་མཚོན་རྟགས་དེ་ད་ཡོད་ལ་མེད་ལ་དེ་འདི་རེད་ལབ་སོང་བ། ད་ཡོད་ལ་མེད་ལ་ལབ་ན་ལ་གོང་ན་མེད་པ་དེ་དེ་རེད་ལབ་གི་ཡོད་རེད་ད། ད་འདི་ལབ་གི་ཡོད་རེད། དེ་ནས་ག་རེ་ལབ་སོང་སྐད་ཆ་གཅིག་དེ། ད་འདི་ཚོ་ལ་དམིགས་བསལ་གྱི་རྐུབ་བཀྱག་སྤྲད་དགོས་གི་འདུག་ཟེར་ཡ་དེ་རེད། ད་འདིའི་སྒང་ནས་ང་ཚོ་ག་རེ་ཧ་གོ་གི་འདུག་བཙན་བྱོལ་བོད་མིའི་བཅའ་ཁྲིམས་ལེའུ་དང་པོ་དེ་རྡོག་རོལ་བཏང་གི་འདུག་ཟེར། བཙན་བྱོལ་བོད་མིའི་བཅའ་ཁྲིམས་ལེའུ་དང་པོ་གི་དོན་ཚན་དང་པོའི་ནང་ལ་བོད་དང་བོད་མིའི་མགོན་སྐྱབས་ངོ་བོ་མཚོན་རྟགས་བླ་ན་མེད་པ་གོང་ན་མེད་པ་གོང་ས་ཡིད་བཞིན་ནོར་བུ་མཆོག་ཉག་གཅིག་ཡིན་པ་དེ་གསལ་སྟོན་བྱས་ཡོད་རེད། འདི་ཚོ་རྡོག་རོལ་བཏང་ནས་གོང་ན་མེད་པ་བླ་ན་མེད་པ་དེ་ཚོ་ལྷ་རྒྱ་རི་ཚང་ཡིན་ཟེར་ནས་ད་ཡོང་གི་འདུག་ཨ། ད་དམིགས་བསལ་གྱི་རྐུབ་བཀྱག་སྤྲད་དགོས་གི་ལབ་གི་ཡོད་རེད། དམིགས་བསལ་གྱི་རྐུབ་བཀྱག་ཟེར་ཡ་དེ་ག་རེད། ད་ཐོབ་ཐང་ཅིག་དགོས་གི་འདུག་མདོག་མདོག་རེད་ད། དམིགས་བསལ་གྱི་སྐུ་དབང་དེ་བཙན་བྱོལ་བོད་མིའི་བཅའ་ཁྲིམས་ནང་ལ་བསྐུར་བཞག་ཡོད་རྒྱུ་དེ་གོང་ས་ཡིད་བཞིན་ནོར་བུ་ལ་མ་གཏོགས་མི་སུ་གཅིག་ལའང་ཡོད་མ་རེད། དམིགས་བསལ་སྐུ་དབང་ཅིག་ད་འདི་ཚོ་རྡོག་རོལ་བཏང་ཡག་གི་བསམ་བློ་དེ་འཁྱེར་ནས་ཡོང་། རྙོག་དྲ་བཟོ་ཡག་གི་བསམ་བློ་དེ་རྒྱབ་ལོགས་དེའི་རྒྱབ་ལྗོངས་ལ་རྙོག་དྲ་བཟོ་ཡ། སྤྱི་ཚོགས་ལྷིང་འཇགས་མེད་ཡ་བཟོ་ཡ་ཅིག་འཁྱེར་ནས་ཡོང་གི་འདུག་འདི་འདྲས་བྱས་ནས་ད་སྲིད་སྐྱོང་ལ་དེ་བྱེད་གི་ཡིན་བྱེད་གི་མིན་ཟེར་ནས་སྐད་ཆ་དྲིས་གི་འདུག་སྲིད་སྐྱོང་གི་ལན་གནང་གི་མི་འདུག་གསལ་བོ་གནང་གི་མ་རེད། ཁོ་རང་ཚོ་བསམ་བློ་ག་རེ་བཏང་གི་ཡོད་རེད། སྤྱི་ཚོགས་ནང་ལ་རྙོག་དྲ་བཟོ་ཡ་དེ་རེད། ད་ལྷ་རྒྱ་རི་ཟེར་ཡ་འདི་བེད་སྤྱོད་བཏང་ནས་རྙོག་དྲ་བཟོ་ཡ་དེ་རེད། ན་ང་ཚོ་མང་ཚོགས་ཀྱི་ནང་ནས་འདི་མགོ་ཚོས་དགོས་ཀྱི་རེད་དེ། ཁོ་ཚོ་ག་རེ་བྱེད་ཀྱི་འདུག་ང་ཚོ་མགོ་ཚོས་དགོས་ཀྱི་རེད། རེད་བ། དེ་ནས་ད་ཁོ་ཚོ་ག་དུས་ཡིན་ན་དྲི་བ་བཏང་དུས་ཙམ་པ་ལ་བདེན་དཔང་ཡིན་ད་དཔང་རྟགས་ཡིན་ད་ཟེར་ནས་ཅིག་བསྟན་ནས་ཡོང་གི་འདུག་ཁྱོད་ཚོ་བདེན་དཔང་དཔང་རྟགས་ལ་དེ་འདྲའི་དགའ་བོ་ཡོད་བ་དང་དེ་འདྲའི་ཉེ་བོ་ཅིག་ཡོད་བ་ཡིན་ན་ངས་སྔོན་མ་ནས་བརྙན་གྱི་ནང་ལ་བཟོས་ཡོད། ཁྱོད་རང་ཚོ་དགྲ་ལྷ་དགྲ་ག་རེ་ཟ། དགྲ་ལྷའི་རྣམ་རྒྱལ། ལྷ་དགྲ་ལྷའི་རྣམ་རྒྱལ་ཟེར་ཡ། ལྷ་རྒྱ་རི་གི་ད་ལྟ་གི་དགྲ་ལྷའི་རྣམ་རྒྱལ་ཟེར་ཡ་དེ་གི་པཱ་ལགས་སུ་རེད། མིང་ལ་ག་རེ་ལབ་གི་རེད། དེ་ཁྱེར་ཤོག་ད་ཟེར། སྤུ་གུ་སུ་རེད་ཟེར། སྔོན་མ་ནས་དྲི་བ་བཏང་ཡོད་ངས། པཱ་ལགས་སུ་ཡིན་མ་ཤེས་ནས་ཁྱོད་རང་ཚོ་བཙན་པོ་གདུང་རྒྱུད་ཡིན་པ་ག་འདྲ་སེ་ཧ་གོ་གི་ཡོད། ད་ག་ནང་བཞིན་ལྷ་ཆོས་ཀྱི་བཤེས་གཉེན་དང་ནང་སོ་འདར་སྨད་པ་ལ་སོགས་པ་ཆ་ཚང་སྤུ་གུ་སུ་རེད། པཱ་ལགས་སུ་རེད། སྤྱིར་བཏང་ལྷ་ཆོས་ཀྱི་བཤེས་གཉེན་ལ་སྤུ་གུ་ཡོད་རེད་ཡོད་མ་རེད། ཁོ་གྲྭ་བ་རེད་གྲོང་བ་རེད་ཧ་གོ་གི་མི་འདུག་འོ་འདི་འདྲའི་ཞིག་སྒང་ལ་ཁྱོད་རང་ཚོ་པཱ་ལགས་སུ་རེད་ཁུངས་སྐྱེལ་ཤོག་ད་ཟེར། ཁུངས་སྐྱེལ་ཡ་མི་འདུག་ད་ལྟ་ཅིག་རྦད་དེ་ད་བཙན་པོའི་གདུང་རྒྱུད་བ་དྲི་མ་མེད་པ་ཟེར། ཁྱོད་བཙན་པོའི་གདུང་རྒྱུད་དྲི་མ་མེད་པ་ག་འདྲ་སེ་ཧ་གོ་གི་ཡོད་ཁྱོད་ཚོ། ཁྱོད་ཚོ་ཨ་མཆོག་ནང་ལ་ལྷ་གི་ལབ་གི་ཡོད་རེད། ཡང་ན་འདྲེ་གི་ལབ་གི་ཡོད་རེད་ད། ཡང་ཡང་ཁྱོད་ཚོ་ག་འདྲ་ཟེར། ད་ག་ཟིག་ཧམ་སེམས། དེའི་མིང་ལ་ཧམ་སེམས་ལབ་གི་རེད། དེའི་མིང་ལ་ངོ་ཚ་མེད་པའི་སྐད་ཆ་ལབ་གི་ཡོད་རེད། རེད་བ། བདེན་དཔང་ཁུངས་སྐྱེལ་མེད་ད་ག་ཟིག་ཨར་རྒྱབ་ནས་བསྡད་གི་ཡོད་འདུག་ད་ཁྱོད་རང་ཚོ་ཁ་རྩང་ཆ་ཤས་བླངས་བསྡད་ཡོད་རྒྱུ་དེ་ཚོ་དགའ་མ་དགའ་ཕྱོགས་བྱས་ནས་རྐུབ་བཀྱག་དེ་ཚོ་བེད་སྤྱོད་ལོག་པ་བཏང་ནས་བསྡད་གི་འདུག་སོ་སོ་གི་དགའ་ས་ཅིག་ཡིན་པ་ཡིན་ན་དེ་ལ་བསྟོད་ར་བཏང་ཡ་དང་། སོ་སོ་མ་དགའ་ས་ཅིག་ཡིན་པ་ཡིན་ན་དེ་ལ་སྡུག་ཅག་ལབ་ཡ་དང་། རྦད་དེ་དེའི་རྒྱབ་ལོགས་ཅིག་གཙང་མ་མེད་པ་འདྲ་བོ་གི་ཅིག་བཤད་ཡ་ལ་སོགས་པ་ད་དེ་འདྲའི་གི་སྐད་ཅོར་བརྒྱབ་ནས་བསྡད་གི་འདུག་ད་བོད་རིགས་འབྲེལ་མཐུད་པ་ཟེར་ཡ་དང་རྒྱ་རིགས་འབྲེལ་མཐུད་པ་ལ་སོགས་པ་གི་སྒང་ནས་ད་ཅིག་དཔེ་ག་རེ་ཟ། བདེ་སྲུང་ལས་ཁུངས་ལ་སོགས་པ་འདི་ཚོ་གི་དཔེ་དོགས་གཞི་ཡོད་པ་ལ་སོགས་པ་ཅིག་དེ་འདྲའི་གི་གླེང་གཞི་ལ་སོགས་པ་བཟོ་ནས་དེབ་ཐེར་གི་ནང་ལ་ཁྱོད་རང་ཚོ་དགོས་ཡ་ཅིག་རྐང་གཅིག་བཀོད་གི་མི་འདུག་ཁྱེད་རང་ཚོ་དེབ་ཐེར་གི་ནང་ལ་བཀོད་ཡ་ཡིན་ན་ལྷ་རྒྱ་རི་དགྲ་ལྷའི་རྣམ་རྒྱལ་གི་པཱ་ལགས་སུ་རེད། ཁྱེད་རང་ཚོ་ཁྱེར་ནས་ཤོག་དེབ་ཐེར་གི་ནང་ལ་བཀོད་ད། ཡོད་མ་རེད། ད་ལྟ་བར་དུ་བོད་ནང་ལ་ཡིག་ངག་གཉིས་ཀ་ནས་གསུངས་བསྡད་ཡོད་རྒྱུ་གི་འདི་ཚོ་ལྷ་རྒྱ་རི་འདི་ཚོ་བཙན་པོའི་གདུང་རྒྱུད་རྫུན་མ་རེད་ལབ་གི་ཡོད་རེད། དགོས་པ་རྒྱུ་མཚན་མང་པོ་ཡོད་རེད་འདི་ཚོ། དེབ་ཐེར་ཤེས་བྱའི་རྒྱལ་མོ་གླུ་དབྱངས་ཀྱི་ནང་ན་བཀོད་བཞག་རྒྱུ་དེ་ཁོ་ཚོ་ངག་རྒྱུན་གྱི་ལོ་རྒྱུས་དེ་བཤད་སྐོར་མ་གཏོགས་པཱ་ལགས་འདི་རེད་ད། ཨོ་དངོས་གནས་པཱ་ལགས་འདི་རེད་ད་ལབ་ནས་ཡོད་མ་རེད། དེ་མེད་པ་དེ་ལྷ་རྒྱ་རི་ཁྲི་ཆེན་རྣམ་རྒྱལ། ད་ལྟ་གི་ཁྲི་ཆེན་17པ་རྣམ་རྒྱལ་རྒྱ་མཚོ་ཁོ་རང་གིས་བྲིས་བཞག་ཡོད་རེད། ཁོ་རང་ཁྲི་ཆེན་གྱི་ད་གདུང་རྒྱུད་རེད། ཁྲི་ཆེན་ད་ལྟ་17པ་རེད། པཱ་ལགས་སུ་ཡིན་མ་ཧ་གོ་གི་མི་འདུག་ཟེར། ངས་ཁྱེད་རང་ཚོ་ཁ་ཆེམས་བཞག་ཡིན། རྗེས་མ་ཁྱེད་རང་ཚོ་རག་ན་ཁྱེད་རང་ཚོ་དྲིས་རོགས་གྱིས་ལབ་ཡོད་རེད། ཁོ་རང་པཱ་ལགས་ཕྲུ་གུ་སུ་ཡིན་མིན་རག་གི་མི་འདུག་སུ་ཡིན་མིན་ཧ་གོ་གི་མི་འདུག་ཁོ་རང་གི་ཧ་གོ་གི་མི་འདུག་ཁྱོད་ཚོ་ག་ནས་ཧ་གོ་ཡིན། སྤྱིར་བཏང་གི་ཁྱོད་ཚོ་དེ་ཤེས་ཡོན་མི་འདུག་དངོས་གནས་མི་འདུག་ཐ་ན་ཡི་གེ་གི་དག་ཆ་གཅིག་ར་ཡག་པོ་གཅིག་ཤེས་གི་མི་འདུག་སྤྱིར་བཏང་གི་ད་མང་པོ་ཅིག་ལབ་ཡ་འདུག་ད་ཡིན་ནའང་དེ་རིང་གི་གླེང་གཞི་དེ་འདི་ནས་མཚམས་བཞག་གི་ཡིན། གཙོ་བོ་དེ་ད་ལྟ་གི་བླ་རྒན་ཅིག་གི་ལབ་བསྡད་ཡོད་རྒྱུ། བཙན་བྱོལ་མིའི་བཅའ་ཁྲིམས་རྡོག་རོལ་བཏང་བསྡད་ཡོད་རྒྱུ། གོང་ས་མཆོག་གི་སྐུ་དབང་ཡ་ཕུལ་ཆོག་རྒྱུ་འདི་ལ་རྡོག་རོལ་བཏང་ནས་ཅིག་ལབ་བསྡད་ཡོད་རྒྱུ། འདི་ཚོ་མི་མང་གི་གོ་རྟོགས་སད་དགོས་གི་འདུག་ཟེར་ཡ་དེ་ཡིན། འོ་ད་དུ་ཞིག་ཡིན།